ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་7་པའི་ཚེས་15་ཉིན་ད་ལྟ་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཁ་སང་སྤྱི་ཟླ་7་པའི་ཚེས་14་གི་ཉིན་སོགས་ལ་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་ཁ་ལ་ད་ཅིག་ཐག་གཅོད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་རེ་ཟེར་འདི་ད་སྤྱིར་བཏང་ད་ཧྥ་རན་སི་ངོས་ནས་ཨ་ནི་ཧྥ་རན་སི་དེར་ད་ཅིག་བདེ་སྲུང་དང་ཨ་ནི་བདེ་འཇགས་སྒང་ལ་ད་ཕེ་ད་ཅིག་པད་ཤག་ཅིག་གང་ད་ཅིག་བཏང་གི་རེད། ད་དེ་གི་པད་ཤག་དེ་ད་ག་ཟེར་དེ་ད་2027་མ་སླེབས་བར་དུ་ད་ཞེ་པོ་ཞིག་སྤར་ཡ་ཡིན་པ་ཡང་མ་ཁ་ལ་ད་དེ་གི་པད་ཤག་དེ་ཞེ་པོ་ཞིག་ཁ་ལ་ད་ཅིག་མང་རུ་བཏང་ཡིན་པའི་དེ་རེད། གང་ལྟར་ཕེ་ད་གསལ་བསྒྲགས་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་དེ་དཔེར་ན་ད་སྔོན་མ་ད་2017་སྐབས་སུ་ད་ཧྥ་རན་སི་དེར་ད་ཅིག་བདེ་སྲུང་གི་ད་ཅིག་འགྲོ་སོང་འགྲོ་དེ་ཕལ་ཆེར་ཐེར་འབུམ་30་སོ་གྲངས་ཆགས་ཡི་འདུག་བ། ད་ཡིན་ན་2027་མ་སླེབས་བར་དུ་ཐེར་འབུམ་70་དེ་རེ་བཏང་ཡིན་པའི་དེ་རེད། གང་ལྟར་ཕེ་ད་གསལ་བསྒྲགས་བཟོ་འདྲ་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཅིག་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཧྥ་རན་སི་དེར་ད་ཅིག་བདེ་སྲུང་དང་བདེ་འཇགས་སྒང་ལ་གང་ལྟར་ཕེ་པད་ཤག་བཏང་ཡང་མ་དེ་ཚོ་སྒང་ལ་ད་ཅིག་སྲིད་ཇུས་ཅིག་ཡོད་རེད་བ། ད་དེ་ཞེ་པོ་ཞིག་འགྱུར་བ་བཏང་གི་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད། ད་ཏི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ད་གང་ལྟར་ད་ཕན་ཚུན་གཉིས་བར་གྱི་དེར་ད་ཅིག་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་གང་ལྟར་ཕན་ཚུན་གཉིས་བར་དེར་ད་ཅིག་གང་ལྟར་ཁས་ལེན་སློག་པའི་དེ་རེད། གང་ལྟར་ཕེ་ད་བྱེད་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོད། ད་དེ་གི་བྱེད་སྟངས་དེ་ད་ཅིག་ད་ལྟ་དེ་ཚོ་ཡང་མ་གང་ལྟར་ད་ཅིག་མདང་དགོང་དེ་རིང་ཚོ་ནང་གང་ལྟར་ད་ཅིག་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཚེས་14་གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཚོ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་དེ་རེད། གང་ལྟར་ཅིག་དེང་གི་ཚོ་ད་དེ་དཔེར་ན་ད་ཁ་སང་ར་ཤི་ཡའི་གཏོར་སྐྱོན་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་གཅིག་ཙམ་གང་ལྟར་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་21་ཙམ་ད་ཕེ་ད་ཅིག་རྨས་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གང་ལྟར་ཅིག་གཏོར་སྐྱོན་བཏང་ཡ་བྱུང་། ད་དེ་གི་གཏོར་སྐྱོན་བཏང་སྟེ་ད་ད་རུང་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་མུ་མཐུད་བཏང་ནང་ད་གི་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡའི་ས་ཁུལ་སོགས་ལ་ད་གང་ལྟར་ག་ལ་ད་ཅིག་མི་མེད་གནམ་གྲུ་དང་ད་ཅིག་གང་ལྟར་མེ་ཤུགས་འཕུར་མདའ་དེ་འདྲ་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་དེ་བཏང་གི་ཡོད། ཡང་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་དེ་འདྲ་ཅིག་དེང་གི། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཕལ་ཆེར་ཚེས་13་གི་ཉིན་ཚོ་ལ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཤིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་12་13་ཚོ་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འགོ་ནས་ཡང་ག་ལ་ད་ཅིག་ད་ཡུཀ་རེན་གྱི་ཅིག་ས་ཁུལ་ཆུང་ཆུང་གི་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་ཕེ་ད་ཅིག་གྲོང་གསེབ་འདྲ་བོ་གཉིས་ཅིག་ཟ་ཚར་བའི་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་ཤིག་གང་ལྟར་ཅིག་བྱེད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཕེ་དམག་སའི་ནང་ལ་ཨ་ནི་གང་ལྟར་ད་ཅིག་ག་ལོ་ཡུཀ་རེན་དམག་མི་ལ་ད་རུང་ཡང་གང་ལྟར་མུ་མཐུད་གང་ལྟར་ཕེ་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད། ཡང་མ་གང་ལྟར་ཕེ་ད་ཅིག་ཕམ་ཁ་ཞིག་རག་གི་ཡོད། དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཏིག་ཏིག་ང་ཚོ་ཁ་ལོ་ད་ཅིག་གནས་ཚུལ་གལ་ཆེ་བོ་ཡང་མ་ཏིག་ད་ཅིག་གནས་ཚུལ་དམིགས་བསལ་བ་འདྲ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཡང་མིན་ན་ད་ཨ་རིའི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་ཅིག་ཟིན་པའི་སྲིད་ཇུས་ཡང་མ་གང་ལྟར་དམག་སྒང་ལ་ག་ཕེ་ད་ཅིག་ཟིན་པའི་ལྟ་སྟངས་ཅིག་གང་ལྟར་རོ། ད་དེ་གི་ལྟ་སྟངས་དེ་ད་ད་ལྟ་ཟེར་ལ་ཞེ་པོ་ཅིག་ག་ལོ་ཕེ་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་འགྲོ་གི་ཡོད། དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སུ་ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཡུ་ཊརན་ལབ་རོ། རྦད་དེ་གང་ལྟར་ཅིག་སྲིད་ཇུས་ལོགས་ཀ་ཞིག་ཟིན་གྱི་ཡོད། དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར་ཨ་རི་ལ་ཡ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་སྲིད་ཇུས་ཡང་མིན་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་ལྟ་སྟངས་ཡང་པུ་ཏིན་ལ་འབྲེལ་བ་ཞིག་བཏང་ཞིག་རོ། ད་དེའི་སྒང་ལ་ད་ལྟའི་ཆར་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་འགྲོ་ཡོད་བ། ཨ་ནི་དེ་གི་འགྱུར་བ་དང་ད་ག་འགྱུར་བ་དང་མ་ཡིན་པ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་རྦད་དེ་གང་ལྟར་ད་ཅིག་ རྦད་དེ་ཕྱོགས་ཡོངས་ནས་འགྱུར་བ་ཞིག་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་བརྟེན་ད་དུང་གང་ལྟར་ད་ཅིག་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ལ་བརྟེན་བྱས་ད་ཡང་ཨ་རི་དང་ར་ཤི་ཡ་གཉིས་བར་ལ་འགོ་ནས་གང་ལྟར་བས་ད་ཅིག་རྙོག་དྲ་གསར་བ་ཞིག་ལངས་ཀྱི་ཡོད་པ། ཡང་མ་གང་ལྟར་ཁོ་གཉིས་བར་ལ་འགོ་ནས་གང་ལྟར་བས་ད་ཅིག་འགལ་ཟླ་ཞིག་ཡ་གང་ལྟར་ད་ཅིག་ལངས་ཀྱི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་ཁ་ལོ་ང་ཚོ་སྲིད་བྱུས་འགྱུར་བ་ཡོང་སྟངས་ཡང་མ་དེ་འགལ་ཟླ་ཡོང་སྟངས་དེ་ག་འདྲ་རེད་ཟེར་ན། ད་དེ་ད་ལྟ་ཁ་སང་ཚེས་14་གི་ཉིན་ཚོ་ལ་ད་ལྟ་ཨ་རིའི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ནེ་ཊོ་གི་ད་ལྟ་འགོ་ཁྲིད་མཐོ་ཤོས་ཡང་མ་ད་ལྟ་ནེ་ཊོ་གི་དྲུང་ཆེ་མཱག་རུ་ཊི་ཁོ་གཉིས་ཀྱིས་ཕར་ཐུག་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་གྲོས་བསྡུར་བྱས་འདུག་བ། འོ་ད་དེ་གྲོས་བསྡུར་བྱེད་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་གསལ་བོ་གསལ་རྐྱང་ག་ད་གང་ལྟར་ཕར་ཏིས་ཁ་ལོ་ཅིག་རྣམ་འགྱུར་སོགས་ལོགས་ཀ་ཡང་མ་ཁ་ལོ་སྐད་ཆ་ཅིག་གསལ་བོ་ག་ལབ་རེད་ཟེར་ན། ད་ད་ལྟ་ཟེར་ལ་ད་ཅིག་ཁྲམ་ཁོ་རང་འདྲ་བོ་ཆ་བཞག་པ་ན་རྦད་དེ་ད་པུ་ཏིན་མཉམ་དུ་རྦད་དེ་དཀའ་ལས་ཁག་སོང་ཟེར། ད་གང་ལྟར་རྡོག་རྡོག་བྱས་ན་གང་ལྟར་པུ་ཏིན་ལ་རྩ་བ་ནས་ཡིད་ཆེས་བྱས་མི་འདུག་ཟེར། རོ། ད་འདི་ག་རེ་ཟེར་འགྱུར་བ་ཤུགས་ཆེ་བོ་རོ། ག་རེ་ཟེར་ད་ལྟ་བར་དུ་ཌོ་ནལ་ཁྲམ་ངོས་ནས་པུ་ཏིན་ལ་གཏད་ར་ག་ཚོད་བཏང་ཟེར། པུ་ཏིན་ལ་ག་ཚོད་ཅིག་ཡིད་ཆེས་བྱས་རེད། དཔེར་ན་ཛེ་ལན་སི་ཀི་ག་ཚོད་ཀྱག་ཀྱག་མང་པོ་བྱས་ཚར་རེད་རོ། ད་ཡིན་ན་ད་ལྟའི་ཆ་ལ་རྦད་དེ་པུ་ཏིན་ལ་རྩ་བ་ཉིད་ནས་ཡིད་ཆེས་མི་འདུག་ག་རེ་ཟེར་ན་པུ་ཏིན་གྱིས་ཉིན་མོ་སྐད་ཆ་ལོགས་ཀ་ཞིག་དང་མཚན་མོ་སྐད་ཆ་ལོགས་ཀ་བཤད་འདུག་རྡོག་རྡོག་བྱས་ན་ད་ཉིན་མོ་སྐད་ཆ་བཤད་སྐབས་སུ་དཔེ་ཁོ་ཞི་བདེ་ལ་དགའ་བོ་ཡོད་བ། ཨ་ནི་ཁོ་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཡོད་དེ་རིགས་སྐད་ཆ་བཤད་ཡི་འདུག་ད་ཡིན་ན་མཚན་དཀྱིལ་མ་ལ་བམ་གཡུག་གི་འདུག་སོ། དེ་འདྲ་སོང་ཙང་ཁོ་རྦད་དེ་ཁོ་ལ་རྡོག་རྡོག་ཡིད་ཆེས་མི་འདུག་ད་དེ་ཡང་དཔེར་ན་ཁོ་ལ་ཡིད་ཆེས་མེད་པ་དང་ད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ལྟ་ཅིག་དཔེར་ན་ཨ་རི་གི་སྲིད་འཛིན་ཁི་ལིན་ཊོན་རེད། བུ་ཤི་རེད། ཨོ་བྷ་མ། བྷའི་ཌེན་ཁོ་ཚོ་ཚང་མ་ལ་རྦད་དེ་ཁོས་མགོ་སྐོར་བཏང་ཤག་ད་ང་གཅིག་པུ་ལ་མགོ་སྐོར་བཏང་ཐུབ་མི་འདུག་ཟེར། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཁྲམ་གྱིས་རྦད་དེ་ཚང་མ་འགྱུར་བ་བཏང་ཚར་འདུག་ད་པུ་ཏིན་ལ་ཕར་པུ་ཏིན་ལ་ནི་མི་ག་འདྲ་ཡིན་མིན་འགྲེལ་བཤད་རྒྱག་སྟངས་ཨ་ནི་ཁོ་ལ་ལྟ་སྟངས་རྦད་དེ་འགྱུར་བ་ཤོར་འགྲོ་ཚར་འདུག་བ། ཨ་ནི་ག་ཟེར་དེ་ཁོང་ཚོ་ལ་མགོ་སྐོར་བཏང་ཡ་ད་ཁོང་ཚོ་ལ་དེ་འདྲ་ཅིག་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་པུ་ཏིན་ངོས་ནས་ཚུར་ད་ཅིག་ཁྲམ་ལ་འབྲེལ་བ་བྱེད་སྟངས་ཁྲམ་ལ་གང་ལྟར་ད་ཅིག་ལན་སྤྲད་སྟངས་སོགས་ལ་ཁོ་ཁྲམ་རྩ་བ་ཉིད་ནས་དགའ་མ་སོང་ཟེར། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ཡུཀ་རེན་ལ་ཕར་ཅིག་མཚོན་ཆ་བཏང་གིན་ལབ་རོ། ད་དེ་གི་མཚོན་ཆ་བཏང་ཡ་ད་རྦད་དེ་ད་ཅིག་རྦད་དེ་ཨ་རི་གི་ཌོ་ལར་ཐེར་འབུམ་མང་པོ་གི་མཚོན་ཆ་བཏང་གིན་ལབ་རོ། ད་དཔེར་ན་དེ་གི་མཚོན་ཆ་བཏང་ས་ནང་ལ་ད་ཅིག་མཚོན་ཆ་གལ་ཆེ་ཤོས་ཨ་ནི་ད་ལྟ་ཚེ་ལ་ཡུཀ་རེན་ལ་དགོས་མཁོ་ཆེ་ཤོས་ཀྱི་མཚོན་ཆ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་གནམ་སྲུང་མ་ལག་ཡང་དེར་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སིས་ཊམ་ཚོ་ཕར་ད་ཅིག་ཡུཀ་རེན་ལ་བཏང་གིན་ལབ་རོ། དེ་འདྲ་སོང་ད་དེ་འདྲའི་གང་ལྟར་བས་ད་དེ་ཅལ་ད་ཅིག་སྲིད་ཇུས་འགྱུར་བ་བཏང་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་གལ་ཆེ་བོ་ཞིག་ཌོ་ནལ་ཁྲམ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ག་ཟེར་དེ་ད་ལྟ་ཨ་རི་གི་ཌོ་ལར་ཐེར་འབུམ་མང་པོ་ཡིས་ད་མཚོན་ཆ་བཏང་ཡ་ལ་ཡ་ཚོ་ཡང་དེ་མཚོན་ཆ་དེ་ཨ་རི་གི་ཡང་རིན་མེད་ཀྱི་བཏང་གི་ཡོད་མ་རེད། ད་སྔོན་མ་ད་བྷའི་ཌེན་སྲིད་གཞུང་ནང་ད་གི་རིན་མེད་བཏང་མེད། དེ་ལས་ལྡོག་སྟེ་དེ་གི་མཚོན་ཆ་དེ་དང་པོ་ནེ་ཊོ་གི་ཉོ་ཡ་རེད་ལབ་རེད། ད་ནེ་ཊོ་གི་དེ་གི་མཚོན་ད་ཐེར་འབུམ་མང་པོའི་མཚོན་ཆ་དེ་ཉོས་ཨ་ནི་གཞི་ནས་ནེ་ཊོ་གི་ན་ད་ཕར་ཡུཀ་རེན་ལ་བཏང་ཡ་དེ་འདྲའི་གང་ལྟར་བས་ད་ཅིག་འགྲོ་སྟངས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཞིག་རེད་འདུག་བ། རེད་བ། རེད་བ། ཨ་ནི་ད་དེ་འདྲའི་ཅིག་དང་པོ་ནེ་ཊོ་གི་ཉོ་ཡས་ཨ་ནི་ཨ་རི་གི་ནེ་ཊོ་བཙོང་ཡ་དུས་སྒང་ལ་ནེ་ཊོ་ངོས་ནས་རྒྱབ་སྐྱོར་གཙང་མ་གཙང་རྐྱང་འདུག་བ། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་བྱས་དེ་འདྲའི་གང་ལྟར་ཅིག་འཆར་གཞི་ཅིག་ཡོད་པའི་སྐད་ཆ་བཤད་སྐབས་སུ་ད་ལྟ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ཡང་མ་ནེ་ཊོ་གི་དྲུང་ཆེ་མཱག་རུ་ཊི་ག་ལ་ཟེར་ན་ད་དེ་དངོས་གནས་རྦད་དེ་ཨ་རི་ཙམ་མ་ཡིན་པ་དང་ཨ་རི་ཙམ་མ་ཡིན་པ་ཨ་རི་དང་ནེ་ཊོ་གཉིས་ཆ་ལ་དེ་རྦད་དེ་རྒྱལ་ཁ་ཞེ་པོ་ཐོབ་པ་རེད། ད་དེ་གི་གང་ལྟར་འཆར་གཞི་དེ་ཞེ་པོ་ཅིག་ཡག་པོ་ཡིན་པའི་དེ་རིང་གང་ལྟར་བས་ཁོ་གཏད་ར་བཏང་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་དེའི་ཆ་ལ་གང་ལྟར་ད་ཅིག་གང་ལྟར་ཨ་རི་གིས་གང་ལྟར་ཅིག་རིན་མེད་ཀྱི་གང་ལྟར་མཚོན་ཆ་བཏང་གི་མེད་པར་གང་ལྟར་མཚོན་ཆ་ཅིག་བཙོང་བྱས་གང་ལྟར་མཚོན་ཆ་ཅིག་ནེ་ཊོ་ལ་བཙོང་བྱས་ཨ་ནི་ཡུཀ་རེན་ལ་བཏང་དེ་སྒང་ལ་གང་ལྟར་ད་ནེ་ཊོ་གིས་ད་ཡུ་རོབ་རྒྱབ་སྐྱོར་བྱེད་ཀྱི་འདུག་བ། རོ། ད་དེ་ཡང་སྤྱིར་བཏང་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་ཐོག་མ་གི་ད་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ཟིན་པའི་སྲིད་ཇུས་སྒང་ལ་ཅིག་འགྱུར་བ་ཞིག་བཏང་དགོས་ཀྱི་ཡོད་བ། དེ་ཚོ་སྐོར་ལ་བསམ་བློ་ཞིག་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་གླེང་སློང་ཞིག་མང་པོ་ཞེ་པོ་ཅིག་ཁ་སང་ད་བྱུང་སོང་བ། ད་དེ་ཡང་དཔེར་ན་ཁ་སང་ཐོག་རང་འཇར་མ་ནི་གི་ཅང་སི་ལར་ཧྥི་རི་ཤི་མི་སི་ལབ་སོང་ང་། ད་གང་ལྟར་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་ལ་སྲིད་ཇུས་ལོགས་ཀ་ཞེ་པོ་ཟིན་གྱི་ཡོད་རེད་བ། ད་ཡིན་ན་ལོགས་ཀ་ཟིན་ན་གང་ལྟར་ད་ཅིག་གང་ལྟར་ཁོ་གི་རེ་བ་ག་རེ་ཟེར་ན་ད་ཅིག་ཡུ་རོབ་ངོས་ནས་ཕར་ར་ཤི་ཡ་ཡུཀ་རེན་དམག་དེ་ལ་ཟིན་པའི་སྲིད་ཇུས་ཡང་མ་ཡུ་རོབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནང་ད་གི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱེད་ཀྱི་རེ་བ་ཡོད་སྐད་ཆ་བཤད་སོང་ང་། འོ་དེ་བཤད་པ་ནང་དེ་ད་ད་ལྟའི་ཆ་གང་ལྟར་ཅིག་ཨ་རི་གི་མཚོན་ཆ་ནེ་ཊོ་ལ་བཙོང་ཨ་ནི་ཕར་ཡུཀ་རེན་བཏང་ཚུལ་ལ་ད་གང་ལྟར་ནེ་ཊོ་རྒྱབ་སྐྱོར་ཡོད་དེ་རིང་ན་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེ། ད་ཡིན་ན་ནེ་ཊོ་ལ་ཤུགས་ལ་ཡང་ནེ་ཊོ་ཚང་མ་ལབ་ཡས་མ་རེད། ད་ག་ཚོད་ནེ་ཊོ་ལ་ད་ཨ་རི་ཁོ་རང་ནེ་ཊོ་ཚུད་བསྡད་རུ་བ། ད་ནེ་ཊོ་ལ་ཤུགས་ལ་ག་རེ་ལབ་ཟེར་ན་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་ནེ་ཊོ་ཚོགས་མི་ཚོ་ལབ་ཡས་རེད། ད་དེ་ཡང་དཔེར་ན་ཡུ་རོབ་ནང་ལ་ཡོད་རྒྱུ་དེ་ནེ་ཊོ་ཚོགས་མི་གལ་ཆེ་འཇར་མ་ནི། དཔེར་ན་དང་པོ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་རིང་ཐག་གཅོད་བྱས་ཚར་རྗེས་ལ་འཇར་མ་ནི་ཅང་སི་ལར་ཧྥི་རི་ཤི་མི་སི་ག་ནས་གསལ་བོ་གསལ་རྐྱང་ལབ་འདུག་བ། ད་ཨ་རིའི་མཚོན་ཆ་ཉོ་ཡས་ཚོ་སྒང་ལ་ཕེ་ཁ་ལོ་ད་ཅིག་དང་པོ་འགོ་བཙུགས་ཁ་ལོ་དང་པོ་ཕེ་ད་ཅིག་འགོ་ཁྲིད་མཁན་གང་དང་པོ་ཕེ་གང་ད་ཅིག་དེ་སྒང་ལ་འཛུལ་ཞུགས་བྱེད་མཁན་དེ་འཇར་མ་ནི་ཡིན་པའི་སྐད་ཆ་གསལ་བོ་གསལ་རྐྱང་ལབ་འདུག་བ། རེད་བ། ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་དེ་རིང་ཐག་གཅོད་མ་བྱས་སྔོན་ལ་ད་ཁ་སང་དུ་འཇར་མ་ནི་ངོས་ནས་ཨ་ནི་ཨ་རི་གི་ཟེར་རྒྱུ་ ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་པེ་ཊི་རི་ཡོཊ་སིས་ཊེམ་གཉིས་དེ་ར་ཉོ་ཡ་སྐད་ཆ་བཤད་ཡོད་དོ། དེ་ག་རེ་བྱས་ཉོ་ཡ་རེད་ཟེར་ན་ཕར་ཡུཀ་རེན་ལ་བཏང་ཞིག་ཏུ་ཉོ་ཡིན་ལབ་འདུག་བ། འོ་དེ་ར་སོང་བ་ད་རྡོག་རྡོག་གང་ལྟར་ནེ་ཊོ་ལ་ཁ་ཆེ་ཙམ་མ་གཏོགས་གང་ལྟར་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་ནེ་ཊོ་ཚོགས་མི་ཚོས་ཉོ་ཡ་ཡིན་མིན་དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཆོག་དེར་སོང་ད་དེ་རྡོག་རྡོག་གང་ལྟར་ཁ་ལོ་ད་ཅིག་ཡུཀ་རེན་འདྲ་བོ་ཆ་མཚོན་པ་ནི་ད་དེ་གཏམ་བཟང་ཨ་ནི་ཡང་དེ་ཁ་ལོ་ཏིས་གང་ལྟར་ཅིག་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་དཔེར་ན་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཕར་ར་ཤི་ཡ་དང་ཡུཀ་རེན་དམག་དེ་སྒང་ལ་ཟིན་པའི་སྲིད་བྱུས་ཡང་མ་གང་ལྟར་ཕར་པུ་ཏིན་ལ་ཟིན་པའི་ཁ་ལོ་ད་ཅིག་ལྟ་སྟངས་སུ་ལ་འགྱུར་བ་བཏང་ཡ་ད་དཔེར་ན་ད་ཅིག་ནེ་ཊོ་ལ་མཚོན་ཆ་བཙོང་བྱས་ཕར་ཡུཀ་རེན་ལ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ཊམ་གྱི་འཆར་གཞི་གཉིས་པ་ག་རེ་བཏིང་ན་ཟེར་ན། ད་ང་ཚོ་དབྱིན་ཇི་སྐད་མ་སོང་ན་ཨོ་ཕེན་སིབ་ཝེ་པོན་བཏང་སྐད་ཆ་བཤད་འདུག་ལ། ཨོ་ཕེན་སིབ་ཝེ་པོན་ལབ་སྐབས་སུ་སོ་སོ་སྲུང་སྐྱོབ་བྱས་ཙམ་མ་ཡིན་ཕར་གཏོར་ཐུབ་མཁན་གྱི་མཚོན་ཆ་བཏང་ཡ་དེ་འདྲ་འཆར་གཞི་ཊམ་བཏིང་གི་འདུག་བ། ད་བཏང་གི་ལབ་ད་ཡིན་ན་ཨོ་ཕེན་སིབ་ཝེ་པོན་ད་ལྟ་ག་རེ་བཏང་གི་མིན་དེ་ད་གསལ་བོ་གང་ཡང་ལབ་ཡ་མ་རེད། ད་དཔེར་ན་ད་ཅིག་ད་ཨ་རིའི་ནང་ལ་ཡོད་རྒྱུ་ད་ཅིག་དམག་སྒང་ལ་ཉམས་ཞིབ་བྱེད་ཡ་ག་ད་ག་ལོ་ད་ཅིག་གནས་ཚུལ་ཤེས་པ་ཁ་ཤས་ག་ལབ་ཟེར་ན། ད་ག་ཚོད་བཏང་ཨ་ན་དང་པོ་དེ་ལ་ཨ་རི་གི་ཟེར་རྒྱུ་དཔེར་ན་མཚོན་ཆ་ཡིན་ན་མིན་ན་ཧའི་མར་དེ་ཡོད། ཧའི་མར་འགྲོ་ཨ་ནི་དེ་རིགས་བཏང་གི་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ཧར་པུན་ལབ་མཁན་ཅིག་འདུག་ད་དེ་ཕལ་ཆེར་གྲུ་གཟིངས་གཏོར་བའི་མཚོན་ཆ་ཅིག་རེད། ད་ཡིན་དེ་རིགས་དེ་ཨ་ནི་དེ་མཉམ་དུ་ད་དཔེར་ན་ཐག་རིང་པོ་ལ་ཕུད་ཐུབ་མཁན་ཡིན་ད་ཅིག་པེ་ཊི་རི་ཡོཊ་ཁ་ས་དེ་ཨེ་ཊམ་སུ་བཏང་དགོས་ལ་སྐད་ཆ་བཤད་འདུག་བ། རོ་ད་ཡིན་ན་དེ་ཚོ་བཏང་གི་ཡིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཤག་ཤག་ད་དེ་དཔེར་ན་ཁ་ས་དེ་ཊམ་གྱི་ངོས་ནས་ཨ་ནི་དེ་འདྲ་ཅིག་ད་མཚོན་ཆ་གཞན་སྣ་ཚོ་བཏང་ཅིག་འཆར་གཞི་ཡོད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕལ་ཆེར་ད་ཁ་སང་ཚེས་14་ཉིན་སོགས་ལ་ད་ཊམ་ངོས་ནས་དེ་རེད་ག་ད་སྲིད་ཇུས་དེར་འགྱུར་བ་བཏང་ཚར་རེད་རྗེས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཛེ་ལན་སི་ཀི་གཉིས་བར་ལ་ད་ཅིག་གང་ལྟར་ཁ་པར་ཞིག་བཏང་ཅིག་གྲོས་བསྡུར་བྱས་འདུག་ར། འོ་གྲོས་བསྡུར་ད་དེ་གྲོས་བསྡུར་བྱས་སོང་ལ་ཊམ་གྱི་ངོས་ནས་ཨ་ནི་ཛེ་ལན་སི་ཀི་ལ་གང་ལྟར་བས་ད་ཅིག་སྐད་ཆ་ཞིག་ག་རེ་དྲིས་ཤག་ལབ་ན། ད་དེ་གལ་སྲིད་ང་ཚོ་ཨ་རི་གིས་ཁྱེད་ཚོ་བར་ད་ཡུཀ་རེན་ལ་དེ་འདྲ་གི་ཐག་རིང་པོ་ལ་ཕུད་ཡ་མཚོན་ཆ་བཏང་ན་ཨ་ནི་ཁྱེད་ཚོ་ངོས་ནས་ར་ཤི་ཡའི་བས་དེ་ས་ཁུལ་བས་དེ་ས་ཆ་ནང་ནང་ལ་གང་ལྟར་གཏོར་ཐུབ་ས་རེད་ཐུབ་ས་མ་རེད་འདི་འདྲ་གི་སྐད་ཆ་དེར་དྲིས་ཤག་ལབ་པ་རེད། རོ་ད་དེ་གནས་ཚུལ་དེ་ག་པར་ཐོན་གྱི་རེད་ཟེར་ན་དེ་ད་ཕའི་ནན་ཤལ་ཊའིམ་སི་ནང་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་ཊམ་དེ་རིང་སྐད་ཆ་དྲིས་ཡ་ཤུལ་ད་དེ་ཟེར་རྒྱ་རྒྱ་འགྱུར་བ་ཞིག་བཏང་གི་ཡོད་རེད་བ། ད་གང་ལྟར་ག་ལོ་ད་ཅིག་སྤྱི་བཏང་འགྱུར་བ་བཏང་ཡ་ཁ་སང་ད་བྱུང་ཡ་བྱུང་སོང་བ། ག་ཟེར་ད་ཊམ་གི་ག་ལ་རེད་ཟེར་ན་ག་ད་པུ་ཏིན་གྱིས་ག་ད་ཊམ་ཁ་ལ་མ་ཉན་བྱས་པས་དེ་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་ཨ་ནི་པས་མི་ཉི་མ་ཉི་མ་ལ་མི་མང་པོ་ཞེ་པོ་བསད་ཀྱི་འདུག་འོ་དེ་འདྲ་སོང་ཙང་ཡུཀ་རེན་སྲུང་སྐྱོབ་བྱེད་ཆེད་དུ་མཚོན་ཆ་བཏང་ལ་ཡོད། ཡིན་ན་ད་དེའི་སྐབས་སུ་མཚོན་ཆ་དེ་དབྱིན་ཇི་སྐད་ནས་བཤད་ན་ཌི་ཕེན་སིབ་ཝེ་པོན། ཌི་ཕེན་སིབ་ཝེ་པོན་ལབ་སྐབས་སུ་སྲུང་སྐྱོབ་བྱས་མ་གཏོགས་ཕར་གཏོར་སྐྱོན་བཏང་ཡ་མཚོན་ཆ་བཏང་གི་ལབ་ཡ་མ་རེད། ད་ཡིན་ན་ད་ལྟའི་ཆར་ལ་རྦད་དེ་གཏོར་སྐྱོན་བཏང་ཡ་མཚོན་ཆ་བཏང་ཡ་ཨ་ནི་དེ་ཙམ་མ་ཡིན་པ་ཁྱེད་ཚོ་གིས་གཏོར་ཐུབ་ས་རེད་ཐུབ་ས་མ་རེད་དྲི་བ་དྲིས་སྐབས་སུ་ད་ག་ལ་གང་འཚམ་འགྱུར་བ་ཞིག་བཏང་ཚར་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཡང་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཧོ་ལ་ད་ཅིག་འགྱུར་བ་གསར་བ་ཡང་མ་ཧ་ལོ་ཕེ་ད་ཅིག་གང་ལྟར་ད་དེ་འགྱུར་བ་དམིགས་བསལ་བ་ཞིག་ཡོང་གི་ཡོད། དེ་རེད་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་ད་ཊམ་གྱི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་སྲིད་ཇུས་ལ་འགྱུར་བ་འགྲོ་སྟངས་དང་ད་ཅིག་དཔེར་ན་ནེ་ཊོ་ལ་མཚོན་ཆ་བཙོང་རྒྱུ་ནེ་ཊོ་གིས་ཡུཀ་རེན་ལ་བཏང་ཨ་ནི་དེ་གི་མཉམ་དུ་ད་ཅིག་མཚོན་ཆ་གཞན་སྣ་ཚོགས་དེར་བཏང་ཨ་ནི་དེ་ཚོ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ཊམ་གྱི་ངོས་ནས་ད་རུང་ཕར་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་སྡིགས་ར་གི་བཟོ་འདྲ་ཨ་ནི་ཉེན་བརྡ་གཞན་སྣ་ཚོགས་ཤིག་ག་རེ་སྤྲད་འདུག་ལབ་ན། ད་འདི་གང་ལྟར་ད་ཉི་མ་50་གི་ནང་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་བ། ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་གང་ལྟར་དཀའ་ངལ་སེལ་ཞིག་དེ་རེད། ད་ཅིག་གྲོས་ཆོད་འཁུར་ཡོད་ན་དེ་གྲོས་ཆོད་དེ་ལ་ད་པུ་ཏིན་གྱིས་ཡིན་གཅིག་མིན་གཅིག་མཚན་རྟགས་རྒྱག་དགོས་ལབ་བ། ད་རོ་ད་ཉི་མ་50་གི་དུས་ཚོད་སྤྲད་རེད། གལ་སྲིད་ཉི་མ་50་ནང་ལ་མཚན་རྟགས་མ་རྒྱག་ཡ་སོགས་ད་རུང་ཡང་གང་ལྟར་དམག་མཚམས་མ་བཞག་ཡོད་ན་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡ་མ་གང་ལྟར་ཅིག་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་ཞིག་བརྒྱབ་ཡ་མེད་དེ་རེད། གང་ལྟར་བས་ཉེན་བརྡ་བཏང་འདུག་བ། ཁྲལ་དང་བས་ད་བརྒྱ་ཆ་30་40་དེར་མ་ཡིན་པ་བརྒྱ་ཆ་100་དེར་རྒྱག་ག་ཡིན་པའི་ཉེན་བརྡ་བཏང་འདུག་བ། རོ་ད་དེ་གི་ཁྲལ་དེ་ཡང་བས་དེ་ར་ཤི་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡ་མཉམ་དུ་ཚོང་རྒྱག་མཁན་གྱི་རྒྱལ་ཁབ་ཚོ་ལ་ཁྲལ་རྒྱག་གིན་ལབ་འདུག་བ། རོ་ད་ང་ཚོ་དབྱིན་ཇི་སྐད་ཤོད་ན་སེ་ཀེན་ཌ་རི་ཊེ་རིཕ། རོ་ད་དེ་སེ་ཀེན་ཌ་རི་ཊེ་རིཕ་ལབ་རྡོག་རྡོག་གང་ལྟར་ག་རེ་ཟེར་ན། ར་ཤི་ཡ་མཉམ་དུ་ཚོང་རྒྱག་མཁན་ཚོ་ག་ཚོད་ཁྲལ་རྒྱག་ཟེར་ན། ད་དེ་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་ཐོག་ནས་ལམ་སང་དཀའ་ངལ་ཞིག་མ་རེད། ལམ་སང་དོ་ཕོག་ཞིག་མ་སྤྲད། ཐུག་ས་གཙོ་བོ་ཁོང་ཚོ་རོགས་པ་བྱེད་རོགས། ཁོང་ཚོ་གིས་གང་ལྟར་ཨ་རི་དང་ཁོང་ཚོ་དཔལ་འབྱོར་ཉོ་བཏང་ན་མ་དང་དེ་ལ་མ་འཛེམ་པའི་ཐོག་ནས་ཁོང་ཚོ་ར་ཤི་ཡ་མཉམ་དུ་ཚོང་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཁོང་ཚོས་ར་ཤི་ཡ་ལ་རོགས་པ་བྱེད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ར་ཤི་ཡ་ལ་ཅིག་རོགས་པ་མ་བྱེད་ཆེད་དུ་ཨ་ནི་དེ་གི་རྒྱལ་ཁབ་ཚོ་ལ་ཡང་ཚོང་དུ་ཁྲལ་རྒྱག་གིན་ལབ་རེད། ད་དཔེར་ན་དེའི་རྒྱལ་ཁབ་ལ་ཡ་ཤུགས་ལ་ད་ཅིག་དང་ཁོ་རྒྱལ་ཁབ་ཆུང་ཆུང་མང་པོ་ཡོད་རེད། དེ་ནས་ད་ཡིན་ན་མིན་ན་གཉིས་ཡིན་ན་མིན་ན་གཉིས་དེ་རྒྱ་མི་དང་རྒྱ་གར་བྱེད་ཀྱི་རེད། ཁོ་གཉིས་ངོས་ནས་ད་ད་ལི་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་ནས་བཟུང་རྗེས་ར་ཤི་ཡ་སྣུམ་ག་ཚོད་ཉོས་ཡོད་རེད། ར་ད་དེ་གི་སྣུམ་དེ་ཚོ་ད་ཅིག་ད་ཅིག་དང་ཨ་རི་དང་ཡུ་རོབ་ངོས་ནས་ར་ཤི་ཡ་སྣུམ་ཉོ་ཡས་སྒང་ལ་པེ་ཤ་གི་ཚད་ཅིག་བཞག་ཡིན་པ། པ་རེ་སི་ཀེབ་ལབ་མཁན་ཅིག་བ། ག་རེ་ཟེར་ན་ཌོ་ལར་60་མེད་དུ་ཉོ་ཆོག་གི་མེད་དེ་རེད་ལབ་བ། ད་ཡིན་ན་ཁོ་ཚོ་དེ་ཚོ་མ་བརྩིས་ཐོག་ནས་ཁོ་ཚོ་ཉོས་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཊམ་ངོས་ནས་ཨ་ནི་ཁོ་གཉིས་ལ་གང་ལྟར་ད་ཅིག་ཚོང་གི་ཁྲལ་རྒྱག་གིན་ལབ་བ་རེད། རོ་ད་ཁྲལ་རྒྱག་ཤུལ་ལ་རྡོག་རྡོག་གང་སར་ཉི་མ་50་རྗེས་ནི་དམག་མཚམས་མ་བཞག་ན་དེ་སྐབས་སུ་ད་དཔེར་ན་རྒྱ་མི་དང་ཨ་རི་གཉིས་བར་ཚོང་ཞེ་པོ་རྒྱག་དེར་སོང་ཙང་ཨ་ནི་རྒྱ་མིའི་ཅ་ལག་ག་རེ་ཅིག་ཨ་རི་ནང་ཡོང་གི་ན་དེ་ཚོ་ཚང་མ་སྒང་ལ་ཁྲལ་རྒྱག་གི་ཡིན་ལབ་རོ། དེ་འདྲ་སོང་ཙང་དེ་འདྲ་གང་ལྟར་ཡང་ཕེ་གང་ལྟར་སྡིགས་ར་དང་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཞེས་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཏིག་གང་ལྟར་མི་གཞན་པ་ཆགས་ཡོད་ས་ཡོད་ཏིག་གང་ལྟར་མི་ལོགས་ཀ་ཆགས་ཡོད་དེ་འདྲ་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེས་ད་དེ་ཡང་ཅིག་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཁ་ལོ་ད་ཅིག་ཨ་རིའི་སྲིད་འཛིན་དང་པོ་ཆགས་ཡི་སྐབས་སུ་རྒྱ་བོད་ལ་ལམ་སྟོན་བྱེད་མཁན་རྒྱ་བོད་ལ་གང་ལྟར་ཕེ་ད་ཅིག་འཆར་གཞི་བཏིང་མཁན་མང་པོ་གིས་གང་ལྟར་ཁ་ལོ་ད་ཅིག་འཆར་གཞི་བཏིང་ང་ཡི་གང་ལྟར་བསམ་ཚུལ་བཤད་པ་ན་ད་ཉན་ཡ་མ་རེད་ད། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་པོ་སྲིད་འཛིན་ཆགས་སྐབས་སུ་དེའི་སྐབས་སུ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་གནས་ཚུལ་དབྱེ་ཞིབ་པ་གནས་ཚུལ་དབྱེ་ཞིབ་པ་ཙམ་མ་ཡིན་པ་ད་ར་ཤི་ཡའི་ནང་ལ་ལོ་མང་པོ་གཞུང་ཚབ་བྱེད་མཁན་དེ་རིགས་གང་ལྟར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ན། ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་མཁན་དེ་མི་མཉམ་རྩ་བ་ཉིད་ནས་ཉེ་བོ་བྱས་དང་ཕར་གཏིང་སྐྱེལ་དེར་བྱས་ནས་རྩ་བ་ཉིད་ཡོང་གི་མ་རེད་ལབ་རོ། ད་ཅིག་དང་ཁྲོམ་གྱི་དམིགས་ཡུལ་དེ་ག་རེ་ཟེར་ན་ར་ཤི་ཡ་ཡུཀ་རེན་དམག་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་དེ་ལམ་སང་ཐག་བཅད་དེ་ཁོ་རང་དམིགས་ཡུལ་རེད་བ། ད་དེ་དམིགས་ཡུལ་དེ་སྡུག་ག་ཁེལ་མ་རེད། དེ་ཡག་ག་རེད་བ་རོ། ད་ཡིན་ན་ཐག་ཆོད་ནང་ལྟར་གྱི་ལམ་པ་དེ་བདམས་ཤེས་པ་དགོས་ལབ་རེད། པུ་ཏིན་ལ་ཕར་ཉེ་བོ་བྱེད་ཐུབ་ན་དམག་མཚམས་བཞག་ཡ་ཚབ་ལ་ཁེ་བཟང་ལེན་གི་རེད། དེར་སོང་ཙང་ཁྲོམ་ངོས་ནས་ཁྲོམ་དང་པོ་སྲིད་འཛིན་ཆགས་དང་པོ་རང་ལམ་སང་རྦད་དེ་ཕར་ར་ཤི་ཡ་ལ་གནོན་ཤུགས་སྤྲད་ཡུཀ་རེན་ལ་མཚོན་ཆ་ག་རེ་བཏང་འདུག་ད་རྡོག་རྡོག་ག་ད་བའི་ཏན་གྱི་ཕྱོགས་ནང་ད་བྱེད་དགོས་ལབ་རེད། དེ་ཚོ་དཔེ་མཁྲེགས་པོ་ཞེ་པོ་ཆགས་ནས་གཞི་ནས་པུ་ཏིན་གྱིས་ཚུར་འབྲེལ་བ་བྱེད་ལབ་ནས་གཞི་ནས་པུ་ཏིན་གྱི་སྒྲོག་ཙེ་སྒང་ལ་ཡོང་བྱས་ནི་མཚན་རྟགས་རྒྱག་གི་ལབ་རེད། འོ་དེ་མ་གཏོགས་ཕར་ཞེ་པོ་ཉེ་བོ་བྱས་ན་དེ་ལས་སླ་པོ་ཡོད་དེ་ག་ད་དེ་འགྲུབ་ཀྱི་མ་རེད། འོ་དེ་ཤེས་པ་ནང་དེ་ད་ད་ལྟ་དེ་ལ་གཅིག་པ་གཅིག་རྐྱང་བྱུང་སོང་བ་ད་རེད་བ། ད་ལྟ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་ཕར་ར་ཤི་ཡ་ལ་ག་ཚད་ཉེ་བོ་བྱས་ཚར་རེད། དཔལ་འབྱོར་ཉེ་བོ་ཡང་བཏང་གི་མེད་བ། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ལ་མཚོན་ཆ་བཏང་ཚོ་ཐེངས་མ་གཉིས་གསུམ་བཀག་ཡིན་པ། ཨ་ནི་དེ་ཙམ་མིན་པ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ག་རེ་ཟེར་དེ་སྲིད་དབང་སྒེར་གཅོད་པ་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་དམག་དེ་ཡུཀ་རེན་འགོ་བཙུགས་ཤག་ཟེར་ར་ཤི་ཡ་ལ་ཅིག་འབྲེལ་བ་མེད་སྐད་ཆ་བཤད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་ར་ཤི་ཡ་གི་མཚོན་རྟགས་སོགས་རྒྱག་ཡོད་ན་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ར་ཤི་ཡ་ཡིན་པ་ཨ་རི་གི་ཁྲིམས་ཐོག་གི་ཁས་ལེན་བྱེད་དགོས་ར་ནི་དེ་འདྲས་ཀྱི་ཆ་རྐྱེན་མང་པོ་ཁས་ལེན་བྱས་རེད་བ། དེ་འདྲས་ཕར་གཏིང་སྐྱེལ་ཞེ་པོ་བྱས་རེད་བ། ཡིན་ན་གཏིང་སྐྱེལ་བྱས་ན་ད་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ལས་སླ་པོ་དེ་འདྲ་ཅིག་ཁོ་གུས་རྟགས་ཞུས་མི་འདུག་ཁོ་ལས་སླ་པོ་ལ་ཁྲོམ་ལ་དེ་ལག་རྟགས་ཤིག་སྤྲད་མི་འདུག་བ། ད་ཁྲོམ་དམིགས་ཡུལ་དེ་ག་རེ་ཟེར་ན་ཁོ་རང་རྒྱལ་ཁ་ཐོབ་ཁོ་ལ་གང་ལྟར་བས་ད་ཅིག་ངའི་དམག་མཚམས་བཞག་ལབ་མཁན་དེ་ཨིན་ཇི་སྐད་དེ་མ་གཏོགས་ཁྲེ་ཌིཊ་དང་དེ་མིང་དེ་དགོས་རེད་བ། དེ་པུ་ཏིན་ལས་སླ་པོ་སྤྲད་མི་འདུག་ག་རེ་ཟེར་ན་པུ་ཏིན་དེ་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་མི་གཏིང་ནག་པོ་རེད་བ། ད་ལས་སླ་པོ་ལ་དེ་འདྲ་གི་ཅིག་ཁྲོམ་ནང་ལྟར་གི་དགའ་ན་དགའ་ཕྱོགས་དང་སྡུག་ན་སྡུག་ཕྱོགས་དེ་འདྲ་གང་ཡང་མ་རེད་བ། ཁོ་ཕུགས་རྒྱང་རིང་པོ་ལ་བསམ་བློ་དང་གཏིང་རིང་པོ་བསམ་བློ་བཏང་གི་རེད་བ། དེ་འདྲ་སོང་ཙང་ལས་སླ་པོ་ལ་དེ་འདྲ་ཡོང་གི་མ་རེད་བ། དེ་སོང་ཙང་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་ད་པུ་ཏིན་མགོ་ཚོས་པའི་བཟོ་འདྲ་རེད་བ། ག་རེ་ཟེར་ན་དཔེར་ན་ད་ཅིག་རྦད་དེ་སྔོན་མ་ལབ་མྱོང་མེད་རྒྱུ་སྐད་ཆ་ག་རེ་ལབ་ཟེར་ན་རྦད་དེ་པུ་ཏིན་ངོས་ནས་ཁི་ལིན་ཏོན་དང་བུ་ཤི་ཨོ་བྷ་མ་ད་རྦད་དེ་ཁྲོམ་བའི་ཏན་ཚང་མ་ལ་མགོ་སྐོར་བཏང་ཞེས་སྐད་ཆ་བཤད་འདུག་བ། རེད་བ། ད་དེ་ཚོ་ག་ལ་གང་འཚམ་འདྲ་བོ་རེད། མ་པུ་ཏིན་གྱིས་ག་ལ་གང་འཚམ་མགོ་སྐོར་བཏང་ཚར་བ། དེ་སྲིད་འཛིན་ཚང་མ་མཉམ་དུ་པུ་ཏིན་ཐུག་ནས་སླེབས་རེད་བ། འོ་དེ་འདྲ་སོང་ད་ད་ཅི་དེ་རིང་སྐད་ཆ་བཤད་སྐབས་སུ་ད་དེ་མགོ་ཚོས་པའི་བཟོ་འདྲ་རེད་བ། འོ་དེ་འདྲ་སོང་ད་གང་ད་དེ་ཅལ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་སྲིད་ཇུས་སྒང་ལ་འགྱུར་བ་ཞེ་པོ་ཞིག་བཏང་གི་ཡོད། དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ང་ཚོ་ཡང་དེ་འདྲའི་འགྱུར་བ་བཏང་གི་ལས་དེ་ཤུགས་ནས་ཡང་ཁྲོམ་གི་དེ་འགྲོ་བྱེད་ཀྱི་ཡོད་མེད་དེ་མུ་མཐུད་དེ་འགྲོ་ཐུབ་ཀྱི་མེད་དེ་ད་ཡང་ང་ཚོ་དེ་ཨིན་ཇི་སྐད་དེ་མ་སོང་ཤོར་ཡ་མ་རེད། ད་ཡང་དེ་གཏན་འཁེལ་ཡ་མ་རེད། ད་དཔེར་ན་དེ་གཏན་འཁེལ་མེད་པ་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གི་མཚོན་ཆ་བཏང་ཡིན་དེ་འདྲའི་ག་ད་ཕར་ཐག་གཅོད་བྱེད་ཡིན་ལབ་ཚར་རེད་རྗེས་ལ་ཕལ་ཆེར་BBC་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་བཅར་འདྲི་ཐུང་ཐུང་བྱས་འདུག་བ། རེད་བ། ད་དེ་གི་བཅར་འདྲི་ནང་ལ་ཨ་ནི་ཡང་ཁྲོམ་སྐད་ཆ་ག་རེ་བཤད་ལབ་ན། ད་རེད་ཟེར། ང་པུ་ཏིན་མཉམ་དུ་རླུང་ཞེ་པོ་ལངས་ད་ཟེར་ན་ང་པུ་ཏིན་མཉམ་དུ་རྦད་དེ་ད་ཅིག་འབྲེལ་བ་མི་རྒྱུ་ད་ག་ལ་ད་རྦད་དེ་མཚམས་བཞག་མེད་ལབ་པ་རེད། I'm very disappointed with Putin, but I'm not done with Putin ལབ་ད། ང་པུ་ཏིན་ལ་དཔེ་སེམས་ཁོ་ང་ལ་ཁོ་ལ་ང་རྒྱུན་ནས་དགའ་མ་སོང་ད། ཡིན་ན་ཁོ་མཉམ་དུ་ད་ལྟ་ང་རྦད་དེ་མཚམས་དེར་བཞག་མེད་ལབ། ཁོ་རྦད་དེ་ངས་ཡ་མེད་བཏང་མེད། ཏོག་ཏོག་དེ་ཤུགས་ལ་ཏོག་ད་དུང་ཡང་གང་ད་དུང་ཡང་རེ་བ་ཞིག་རྒྱག་གི་ཡོད་བཟོ་རེད་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་འདྲ་གི་ཐག་གཅོད་བྱས་དེ་འདྲ་ཅིག་བྱས་པ་ན་དེ་ཅིག་མུ་མཐུད་བྱེད་ཐུབ་ཀྱི་ཡོད་དང་མེད། ཨ་ནི་དེའི་ཁ་ལོ་གང་ལྟར་ཅིག་ད་ཏག་ཏག་ཞིག་ལམ་ལྷོང་འགྲོ་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་དེ་དཔེར་ན་ཁ་ཟེར་དེ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ར་ཤི་ཡ་ལ་ཕར་ཅིག་ཉི་མ་50་གི་དུས་ཚོད་སྤྲད་རེད་བ། འོ་དེ་ཚོ་ཏིས་ནོར་ལ་ཡང་ཁ་ཤས་ལབ་ན་དཔེར་ན་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་ཀྱི་སྲིད་ཇུས་སྒང་ལ་འགན་འཁུར་མཁན་དེར་ད་ཅིག་སྐྱེ་དམན་ཅིག་ག་རེ་ཟེར་ཀ་ཤི་ཀ་ལ་ལབ་མཁན་དེ་ག་ལ་ཟེར་ན་ད་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲ་གི་ཅིག་སྲིད་ཇུས་འགྱུར་བ་བཏང་དེ་འདྲ་གི་ཅིག་དཔལ་འབྱོར་གྱི་ཅིག་ཁྲལ་རྒྱག་ཡ་དེ་ཚོ་དཔེ་ཡག་པོ་རེད། ད་ཡིན་ནའང་ད་ཉི་མ་ཏིས་རིང་དྲགས་ཤག་ལབ་པ་རེད་བ། ཉི་མ་རིང་དྲགས་པ་ག་རེ་ཟེར་ན་ཉི་མ་50་ནང་ལ་ཡང་པུ་ཏིན་གྱིས་བརྒྱ་ཆ་100་ཕར་ཅིག་འཆར་གཞི་བརྒྱ་ཆ་100་བཏིང་གི་ལབ་པ་རེད་ད། ག་ལ་ཉི་མ་50་སྤྲད་སྐབས་སུ་ད་དོ་དེ་མ་སླེབས་སྔོན་ལ་ཡང་འཆར་གཞི་ག་རེ་བཏིང་ཡ་ཡོད་རེད་བ། དཔེར་ན་ད་ཅིག་དཔལ་འབྱོར་ཉེས་པ་བཏང་ན་དེ་ལ་ཞིབ་ཡང་ག་རེ་བྱེད་དགོས་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་དུས་སུ་ཡང་ཉི་མ་དེ་རིང་དྲགས་ལ་ཡང་དེ་རིང་སྐད་ཆ་བཤད་མཁན་དེ་རེད་གང་ལྟར་ཅིག་ཡོང་གི་འདུག་ཡིན་ན་ད་གང་ལྟར་ག་རེ་མིན་ད་ལྟ་ཚེ་ལ་དེ་འདྲ་གི་འགྱུར་བ་འདྲ་བོ་ཅིག་ འགྲོ་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཟིན་པའི་སྲིད་ཇུས་ལ་ཞེ་པོ་འགྱུར་བ་དང་དེ་སྒང་ལ་ཞེ་པོ་གང་ལྟར་བས་ད་ཅིག་ཁ་ལོ་ལོགས་ཀ་ལས་ཚིག་སྒང་ལ་ཡང་ད་ལྟའི་ཆར་ཅིག་བསམ་ཚུལ་ག་ལེ་ཟེར་ན་ད་དེ་ད་ལྟ་ནེ་ཊོ་གི་འགོ་ཁྲིད་མཱག་རུ་ཊེ་ངོས་ནས་ག་ལ་གང་འཚམ་མཇལ་ལ་རོ། ད་མཱག་རུ་ཊེ་འདྲ་བོ་ཆ་བཞག་ན་སྤྱིར་བཏང་ཁྲོམ་མཉམ་དུ་ཁོ་གཉིས་འབྲེལ་བ་ཡག་པོ་འདུག་བ། འདི་ཙམ་མ་ཡིན་པ་ཡང་ཁོ་སྔོན་མ་ནེ་དར་ལན་གྱི་སྲིད་བློན་ལོ་མང་པོ་བྱས་འདུག་དེ་འདྲ་སོང་ཙང་གང་ལྟར་ཁོ་གི་ཤུགས་རྐྱེན་དང་གང་ལྟར་ཁོ་གི་གང་ལྟར་བས་ད་ཅིག་གང་ལྟར་ཡང་འབྲེལ་བ་བྱེད་སྟངས་མང་པོ་ནས་གང་ལྟར་ད་ཅིག་ཁྲོམ་ཏིག་འགྱུར་བ་འགྲོ་ལ་ཡང་དེ་སྐད་ཆ་བཤད་ཉེན་ཡོད་རེད། ཨ་ནི་དེ་ཙམ་མ་ཡང་ད་དེ་མཉམ་དུ་ཅིག་ག་ལེ་ག་ལེར་འདུག་ལབ་ན། ད་ཕལ་ཆེར་ཁ་སང་དུ་བ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཨི་ཊ་ལི་གི་སྲིད་བློན་ཇོར་ཇེ་མེ་ལོ་ནི་ཁོ་གཉིས་བར་ལ་ཅིག་གྲོས་བསྡུར་བྱུང་། ད་དེ་གྲོས་བསྡུར་བྱེད་སྐབས་སུ་ཇོར་ཇེ་མེ་ལོ་ངོས་ནས་ཁྲོམ་ལ་ད་གསལ་པོ་གསལ་རྐྱང་ལབ་ཀྱི་ཧ་ཏྲ་ཟེར་ན་ད་གང་ལྟར་ཁྲོམ་ཁྱེད་རང་གི་སྲིད་ཇུས་དེ་ལ་སིམ་བསྡད་ནི་པུ་ཏིན་གྱི་ལས་སླ་བོ་དེ་བྱེད་ཀྱི་མ་རེད། དེ་འདྲའི་གང་ལྟར་དེ་ལ་ད་ཅིག་ཁ་ལོ་ད་གནས་སྟངས་དེ་ལ་གཞིགས་རྗེས་ཨ་ནི་ཁྲོམ་ལ་འགྱུར་བ་འགྲོ་ལ་ཡང་དེ་འདྲའི་བསམ་ཚུལ་ཤེས་ཉེན་ཡོང་གི་འདུག་བ། རོ་ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་འགྱུར་བ་ཞིག་གང་ལྟར་ཅིག་ཡོང་། ད་དེ་སྤྱིར་བཏང་གི་ཁ་སང་ཉིན་དུ་ངས་ལབ་ཡ་ལབ་ཡིན་པ། འདི་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་ལ་ཆ་ཟེར་བ་ན་ཌོ་ནལ་ཁྲོམ་ཁོ་རང་ཙམ་ཞིག་མ་གཏོགས་གཞན་མ་ཁོ་རང་འོག་ལ་ལས་ཀ་བྱེད་མཁན་ཚང་མ་གང་ལྟར་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་བསྡད་པ་ཡོད་རྒྱུ། ཨ་ནི་ར་ཤི་ཡ་ལ་ཕར་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་འདྲའི་འགོ་ཁྲིད་རྐྱང་རྐྱང་གི་རེད་ལབ་ཡིན་པ། དཔེར་ན་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི། ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཡོ། ཨ་ནི་བདེ་སྲུང་བཀའ་བློན་པིཊ་ཧེག་སེ། ཨ་ནི་དེ་གི་མཉམ་དུ་ད་ཁྲོམ་ཁོ་རང་གི་གདམ་སྐྱོར་དེ་ར་ཤི་ཡ་ཡུཀ་རེན་སྐུ་ཚབ་ཁང་ལྟ་མཁན་ཨ་ནི་དམག་དཔོན་ཟུར་པ་ཁེ་ཐི་ཁེ་ལོག་ཚང་མ་རྦད་དེ་ཡུཀ་རེན་ལ་མཚོན་ཆ་བཏང་དགོས་རེད། རྒྱབ་སྐྱོར་བྱེད་ལབ་དེ་འདྲ་མི་རུ་བ། རོ་ད་ཡིན་ན་ཁྲོམ་གྱི་སྐོར་ལ་ལས་ཀ་བྱེད་སོང་ཙང་ཁོ་ལམ་སང་ཅིག་རྣམ་འགྱུར་དེ་གསལ་པོ་བསྟན་ཐུབ་ཡོད་མ་རེད། ད་ཡིན་ན་གང་ད་ལྟའི་ཆར་ཁོང་ད་ཕེ་ཁོང་ཚོ་གྲོས་བསྡུར་མང་པོ་བྱས་ཏེ་གླེང་སློང་མང་པོ་འཕྲད་ནས་ཁོ་རང་བཞིན་ཅིག་ད་ཕར་ཚུར་ཤུགས་རྐྱེན་ཐེབས་ཀྱི་ཡོད། འོ་དེ་འདྲ་སོང་ཙང་གང་ད་དེ་འདྲའི་གནས་སྟངས་ཅིག་ལ་གཞིགས་རྗེས་ཨ་ནི་འགྱུར་བ་ཞིག་ཐེབས་ཀྱི་མེད་རེད་བསམ། དེ་འདྲ་ད་ཅིག་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་ཕལ་ཆེར་ཁ་སང་ཚེས་13་གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ད་ཅིག་དམིགས་སུ་བཏང་མཁན་དེ་རིགས་གང་ལྟར་སྐུ་ཚབ་ཅིག་བ་ད་ཁེ་ཐི་ཁེ་ལོག་རེད་བ། ཡང་ཁོ་ད་ཡུཀ་རེན་ནང་ལ་གང་ལྟར་ཅིག་སླེབས་ཤག་ཨ་ནི་ཕེ་ན་ད་ཅིག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ད་དེ་ཨུ་མར་གར་ས་བ་ད་ཁོ་ཚོ་ཚང་མ་ཅིག་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཡང་གྲོས་བསྡུར་དེ་བྱས་ཡོད། དེ་རིགས་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་གང་ལྟར་ཅིག་འགྱུར་བ་ཞེ་པོ་ཞིག་གང་ལྟར་བཏང་རུང་ད་དེ་འགྱུར་བ་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བར་ད་ཅིག་ཐུགས་རྗེ་གནང་ལབ་ཡ་སོགས་ཡང་གང་ལྟར་ད་ཅིག་བསྟོད་ར་སོགས་ར་ཞེ་པོ་ཞིག་གང་ལྟར་ཅིག་བཏང་ཡོད། དེ་བཞིན་ད་དེ་ཉིན་མོ་མཐའ་མ་སུ་བཏང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་སྲིད་ཇུས་ལ་འགྱུར་བ་ཞེ་པོ་ཞིག་བཏང་སོང་། ཨ་ནི་དམིགས་སུ་བཀར་བྱས་པུ་ཏིན་ལ་ཕར་གང་ལྟར་ད་ཅིག་མ་དགའ་བའི་གང་ལྟར་སྐད་ཆ་མང་པོ་ཞེ་པོ་བཤད་སོང་། དེར་སོང་ཙང་ཨ་ནི་པུ་ཏིན་ངོས་ནས་ཚུར་ད་ཅིག་ཌོ་ནལ་ཁྲོམ་ལ་ལན་ཅིག་ག་རེ་སྐྱེལ་གྱི་རེད། ཡང་མིན་ན་པུ་ཏིན་ངོས་ནས་ཕྱི་བཤོལ་ཞིག་བྱེད་ཀྱི་རེད་བྱེད་མེད་མེད་མགོ་བཏགས་ཅིག་ཞུ་གི་རེད་ཞུ་གི་མེད་ལ། གང་ལྟར་ད་ལྟའི་ཆར་ང་ཚོ་ཅིག་ལྟ་ག་འགྲོ་སྐབས་སུ་དེ་ཁག་པོ་རེད་ལབ། ད་སྤྱིར་བཏང་ད་ལྟ་བར་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་མེད་ག་ད་ར་ཤི་ཡའི་གཞུང་འབྲེལ་ཐོག་ནས་དམིགས་བསལ་ཡི་དེ་འདྲ་ལན་གང་རྒྱབ་མི་འདུག་ད་ལྟ་ཅིག་ཨ་རིའི་སྲིད་ཇུས་འགྱུར་བ་བཏང་རྒྱུ་སྒང་ལ་རེད་བ། ད་ཡིན་ནའང་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ལབ་བྱས་ན་པུ་ཏིན་གྱི་ལས་སླ་རྩ་བ་ཉིད་འགོ་དགོས་ཀྱི་མ་རེད་ལབ། ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་དང་པོ་དེ་ལ་ཞི་བའི་ཐོག་ནས་འབྲེལ་བ་བྱས། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་གང་ལྟར་ད་ཅིག་དྲག་པོའི་ཐོག་ནས་ཅིག་ག་ལ་ཉེན་བརྡ་མོ་ཁ་ད་ན་པུ་ཏིན་ལས་སླ་པོ་རྩ་བ་ཉིད་ནས་འགོ་དགོས་ཀྱི་མ་རེད་ལབ། ཡང་དེ་འདྲ་གང་ལྟར་ཕེ་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མ་ཚོ་ད་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ག་ཟེར་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་སྲིད་ཇུས་ལ་འགྱུར་བ་ཞེ་པོ་བཏང་བྱས། ཨ་ནི་ཨ་རིའི་མཚོན་ཆ་མང་པོ་ཞེ་པོ་ཅིག་ཕར་ད་ཅིག་ཡུཀ་རེན་ལ་བཏང་ཡིན་པའི་སྐད་ཆ་ཅིག་གང་ལྟར་བཤད་རུང་། ད་ཡིན་ན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ཡང་དེ་གི་མཚོན་ཆ་བཏང་ཡི་ཚད་གཞི་དེ་ད་སྔོན་མ་ད་བའི་ཌེན་སྐབས་སུ་བཏང་ནང་ད་ཅིག་བཏང་རྩ་བ་ནས་ཐུབ་ཀྱི་མ་རེད་ལབ། ད་དེ་འདྲ་བོ་ཅིག་ཡོང་གི་མ་རེད་ལབ། ཡང་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་གི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོ། ད་དེ་ག་ཟེར་དེ་ཡང་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་ལ་བས་ད་གཏོར་སྐྱོན་བཏང་ཡ་ཅིག་ད་དེ་གི་གཏོར་སྐྱོན་བཏང་སྟེ་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ད་ཁ་སང་ཚེས་14་གི་ཉིན་ཚོ་ལ་ཨ་ནི་ཡང་ཨི་ཟི་རལ་ངོས་ནས་ད་གྷ་ཟ་གི་སྨན་ཁང་ཡིན་མིན་གང་ལྟར་གྷ་ཟ་གི་ས་ཁུལ་ཁཱན་ཡུ་ནིས་ལབ་མཁན་ནང་ལ་ཁཱན་ཡུ་ནིས་ལབ་མཁན་ནང་ལ་ཡང་གཏོར་སྐྱོན་ག་ལ་གང་ལྟར་ཤུགས་ཆེ་བོ་བཏང་འདུག་བ། དཔེར་ན་དེ་གི་གཏོར་སྐྱོན་ནང་ལ་ཕལ་ཆེར་པེ་ལི་སི་ཐན་མི་མང་20་དེ་ར་བསད་ཡོད། དེ་རེད་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ག་དེ་ལོ་ལྟར་སོང་ད་རྡོག་རྡོག་གང་ལྟར་ཡང་ད་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་དང་གང་ལྟར་གྷ་ཟ་ནང་གང་ལྟར་བས་ད་ཅིག་ ཁ་བ་གང་ལྟར་བཙན་འཛུལ་བྱས་ཏེ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་སྔོན་མ་ད་2023ནས་འགོ་བཙུགས་བྱས་ད་ལྟ་བར་དུ་ཨི་ཟི་རལ་ངོས་ནས་གང་ལྟར་གྷ་ཛ་ནང་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་བཏང་རུང་ད་དེ་འདྲའི་གཏོར་སྐྱོན་ལ་བརྟེན་བྱས་ད་ད་ལྟ་བར་དུ་ད་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་དེ་འོག་ལ་ད་པེ་ལི་སི་ཐན་མི་མང་ཕལ་ཆེར་15800དེ་ར་ད་ཅིག་བསད་ཚར་བའི་དེ་འདྲའི་གང་ལྟར་བོད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ནས་དེ་གི་གནས་ཚུལ་དེ་ད་གྷ་ཛ་ནང་ལ་ཡོད་རྒྱུ་གི་ད་ཧ་མ་སི་གི་དེ་ར་ད་ང་ཚོ་ཁ་ལོ་ད་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བོད་ད་གྲངས་ཚད་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ཁ་སང་དུ་ད་ཅིག་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཁ་ས་ག་ད་ཁོ་གཉིས་ངོས་ནས་ད་ཅིག་དེ་ད་གྷ་ཛ་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་ད་ག་ད་མ་འོངས་པའི་གང་ད་ཁོ་ཚོ་ཅིག་ད་གནས་སྟངས་ཚོ་ག་འདྲ་འདྲ་བོ་ཅིག་བྱེད་དགོས་འདུག་ལ་ག་ལ་ག་ད་ཁོ་ཚོ་ཁོ་གཉིས་འཆར་གཞི་ག་རེ་བཏིང་རེད་ཟེར་ན། ད་དེ་དང་དུ་ཁ་ཟེར་དེ་གྷ་ཛ་ལྷོ་ནང་ལ་ཡོད་རྒྱུ་གི་ད་གྷ་ཛ་གི་ས་ཁུལ་ར་ཧྥ་ལབ་མཁན་ཟེར་ནང་ལ་ཁ་ལོ་ད་ཅིག་ང་ཚོ་དེ་ནང་ལ་ད་ཅིག་ཨི་ཇི་ག་ནས་ཤེས་པ་ན་ཀེམ་རྒྱག་ག་ཚོ་ཀེམ་ལ་ཡི་ག་ཚོ་ཁ་ལོ་ད་ཅིག་གང་ལྟར་མི་མང་པོ་ཞེ་པོ་ཞིག་མཉམ་དུ་བསྡད་ས་དེ་རེད། གང་ལྟར་ཅིག་གང་ལྟར་ཁང་པ་རུ་རྒྱག་རེད་འདུག་ད་དེ་ནང་ལ་ད་གྷ་ཛ་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་མི་མང་ས་ཡ་གཉིས་དེ་ག་ད་དེ་ནང་ལ་བཞག་ག་ཡིན་མི་དེ་རེད། གང་ལྟར་བས་གནས་ཚུལ་ཁ་སང་ཐོན་སོང་། འོ་ད་སོང་ད་དེ་གནས་ཚུལ་ཐོན་སོང་སྒང་ལ་ད་ད་ལྟའི་ཆར་ཨི་ཟི་རལ་གྱི་དེར་ད་ཅིག་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་ཡང་མིན་ཨི་ཟི་རལ་གྱི་དེར་ད་ཅིག་གང་ལྟར་མཐོ་རིམ་གྱི་ཁ་ལོ་ད་ཅིག་གང་ལྟར་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ག་ལ་གང་འཚམ་ངོས་ནས་ཨ་འདི་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་བ། ད་བས་དེ་བྱེད་སྟངས་དེ་ཁ་ལོ་ད་བས་དངོས་གནས་ཀྱི་མི་རིགས་སྡེབ་གསོད་བཏང་ཡ་ཞིག་དང་ཡང་མིན་ཁ་ལོ་ད་གང་ལྟར་བས་དེ་ད་རྒྱ་ནག་གི་ངོས་ནས་ད་ཤིན་ཅང་ནང་ལ་ད་ཅིག་ཤིན་ཅང་མི་མང་པོ་ཞེ་པོ་ཞིག་བས་དེ་ཀོན་སེན་ཊེ་ཤན་ཀེམ་བླུགས་བཞིན་པ་འོ་ད་དེ་ནང་གཅིག་པ་གཅིག་རྐྱང་རེད་ལ་དེ་འདྲ་གང་ལྟར་བས། སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་ཅིག་ཡ་བྱེད་ད་དེ་དཔེར་ན་ག་ཟེར་དེ་ཨི་ཟི་རལ་གྱི་དེར་ད་ཅིག་སྲིད་བློན་ཟུར་པ་ཅིག་ངོས་ནས་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་སྐྱོན་བརྗོད་ཞེ་པོ་ཞིག་འདུག་ད་ག་ད་ལྟ་ཚེ་ལ་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་གྷ་ཛ་ནང་ལ་དམག་རྒྱག་སྟངས་ཨ་ནི་གྷ་ཛ་ནང་བྱེད་སྟངས་ཚོ་རྦད་དེ་འཆར་གཞི་མེད་པའི་བྱེད་སྟངས་དེ་ཙམ་མ་ཡིན་པ་ག་དེ་ཚོ་གང་ལྟར་ཅིག་འབྲས་བུ་ཞིག་གལ་དེ་མེད་ཨ་ནི་དེ་ལ་དོ་དུ་གང་ལྟར་མཐའ་མ་གང་ལྟར་དཀའ་ངལ་འཕྲད་མཁན་དེ་ཨི་ཟི་རལ་ཁོ་རང་ཡིན་པའི་དེ་འདྲ་གང་ལྟར་བས་སྐྱོན་བརྗོད་དང་གང་ལྟར་ཅིག་ཁ་ལོ་གླེང་སློང་ཞིག་ཡང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་ཙང་ནས་དེ་འདྲའི་སྐྱོན་བརྗོད་བྱས་ནས་གང་ལྟར་ཅིག་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཞུང་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མེད། དེ་ལ་ལྡོག་སྟེ་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་དེ་ད་ཅིག་གྷ་ཛ་ནང་ལ་དམག་ཞིག་རྒྱག་ཡ་ཚོར་བ་ཡང་མ་ག་ལོ་ད་ཅིག་གྷ་ཛ་ནང་དེ་འདྲ་གང་ལྟར་བས་ཀེམ་ཚོར་བ་ཟེར་བྱས་དེ་ནང་ལ་ད་ཅིག་པེ་ལི་སི་ཐན་མི་མང་ཚང་མ་བཞག་གི་དམིགས་ཡུལ་འདྲ་བོ་དེ་ཧ་མ་སི་ནས་ཟིན་རྒྱུ་དེར་ཨི་ཟི་རལ་མི་མང་ཚོ་ཅིག་སྐྱབས་ཐུབ་པས་ཨ་ནི་དེ་ཙམ་མ་ཡིན་པ་ཧ་མ་སི་ལབ་མཁན་གང་ལྟར་ད་ཅིག་དམག་མི་ཚོགས་པ་དེ་རྩ་མེད་བཟོ་ཡ་ཆེད་དུ་ཨ་ནི་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་ལ་དེ་འདྲ་གང་ལྟར་བས། རྒྱུ་མཚན་འདྲ་བོ་ཞིག་གང་ལྟར་ཅིག་སྤྲད། ད་ནི་གང་ལྟར་རྒྱུ་མཚན་ག་རེ་སྤྲད་ན་མ་ན་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཞུང་བྱེད་སྟངས་ཅིག་འགྲིག་གི་མེད། ག་ལ་གང་ལྟར་འགྲིག་གི་མེད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་ད་སྔོན་མ་ད་ཆིག་སྟོང་ཁ་ཚ་དེ་2023གྱི་སྤྱི་ཟླ་10པའི་ཚེས་7གྱི་ཉིན་སོགས་ལ་ད་ཧ་མ་སི་ག་ནས་ཚུར་ད་ཅིག་ཨི་ཟི་རལ་ལ་བས་དེ་གློ་བུར་གྱི་དེ་རེད་ད་ཅིག་བཙན་འཛུལ་ལ་གློ་བུར་ག་ད་འཇབ་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་ནས་ག་ད་དཀའ་ངལ་སྤྲད་སྤྲད་དེ་ད་ནི་འདི་དཀའ་ངལ་དེ་ལ་ད་ཁས་ལེན་ལ་བ་ད་དེ་ཚོ་ཡིན་གྱི་རེད་བ། ད་དེ་ལས་ཁས་ལེན་ཞིག་ཁྱེད་རང་ཚོ་ཁས་ལོག་གས་ཟེར་མཁན་མི་འདུག་བ། འོ་དེ་འདྲ་སོང་ད་ག་ད་ལྟ་ཚེ་ལ་ནེ་ཐན་ཡ་ཧུ་གཞུང་གི་ཅིག་འགྲིག་གི་མེད་པའི་དེ་ག་ད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་དེ་གནས་དེ་མཐའ་མ་དེ་ད་དེ་ད་ལྟ་ཁ་སང་སྤྱི་ཟླ་7པའི་ཚེས་14གི་ཉིན་ཚོ་ལ་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་ག་ལོ་ད་ཅིག་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་དེར་ད་ཅིག་2027གང་ལྟར་མ་སླེབས་ཡང་2027ཚེ་བར་དུ་ད་ལྟ་ཧྥ་རན་སི་གི་དེར་ད་ཅིག་བདེ་སྲུང་དང་བདེ་འཇགས་ཀྱི་འགྲོ་སོང་དེ་ད་ཅིག་ཡུ་རོབ་ཀྱི་ཕལ་ཆེར་ད་ཡུ་རོབ་ལ་ཡང་ག་ད་ག་ད་ཨ་རིའི་ཌོ་ལར་ཕལ་ཆེར་ཐེར་འབུམ་དེ་བཏང་ཡ་རེད་འདུག་ཧ་ས། ད་ད་ལྟ་ཡུ་རོ་ཐེར་འབུམ་64རེད་འདུག་ད་གང་ལྟར་ཨ་རིའི་ཌོ་ལར་ཕལ་ཆེར་ཐེར་འབུམ་70ཙམ་བཏང་གིན་ལབ་རེད། ད་དེ་དཔེར་ན་ཐག་གཅོད་བྱེད་ཀྱི་འདུག་ད་ལྟ་ཁ་སང་སྤྱི་ཟླ་7པའི་ཚེས་14དེ་ད་ཧྥ་རན་སི་འདྲ་བོ་ཆ་མཚོན་པ་ན་དེ་ག་ད་ལོ་རྒྱུས་དང་འབྲེལ་བ་ཡོད་དེ་རེད། ཉིན་མོ་གལ་ཆེ་བོ་ཞིག་རེད་འདུག་དཔེར་ན་ཁ་སང་ཚེས་14དེ་ད་ཧྥ་རན་སི་ནང་ལ་ད་ག་ད་ཧྥ་རན་སི་མི་མང་ཚང་མ་ག་ད་གུང་སེང་བཏང་དེ་རེད་ཉིན་མོ་ཞིག་རེད་འདུག་ད་དེ་རྡོག་རྡོག་ག་ད་སྔོན་མ་ད་ཧྥ་རན་སི་གི་དེ་རེད་ད་ཅིག་གསར་བརྗེ་དང་འབྲེལ་བའི་ཐོག་ནས་དེ་རེད་ཉིན་མོ་གལ་ཆེ་བོ་ཞིག་གང་ད་ཆགས་འདུག་དེར་སོང་ད་དེ་གང་ད་ཉིན་མོ་གལ་ཆེ་བོ་དང་འབྲེལ་བའི་ཐོག་ནས་ཨ་ནི་མེག་རོན་ངོས་ནས་དེ་རེད་གང་ད་བས་ད་ཅིག་ཐག་གཅོད་གལ་ཆེ་བོ་ཞིག་གང་ད་ཅིག་བྱས་བྱས་ད་དེ་གི་ཐག་གཅོད་བྱེད་ཀྱི་རྡོག་རྡོག་གང་ད་ད་ལྟ་ཚེ་ལ་ག་ལ་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་གི་གནས་སྟངས་ཨ་ནི་དམིགས་སུ་བཀར་བྱས་གང་ད་ཡུ་རོབ་ལབ་མཁན་གྱི་ད་ཅིག་ས་ཁུལ་དང་གླིང་ཕྲན་དེ་གི་ད་ཅིག་གནས་སྟངས་དང་བདེ་འཇགས་དེ་རྦད་དེ་སྔར་དང་མ་འདྲ་ཞེ་པོ་ཞིག་འགྱུར་བ་འགྲོ་ཤག་ད་དེ་རྡོག་རྡོག་གང་ད་ད་ག་ད་1945འི་རྗེས་ནས་ཡང་མ་ག་ལ་ད་ཅིག་དམག་ཆེན་གཉིས་པའི་རྗེས་ནས་ཨ་ནི་ཡུ་རོབ་ལ་གང་ད་རྦད་ད་ཅིག་ཉེན་ཁ་ཆེ་ཤོས་ཡུ་རོབ་གང་ད་དཀའ་ངལ་ཤུགས་ཆེ་ཤོས་འཕྲད་དུས་ཚོད་དེ་ད་ད་ལྟ་ཆགས་ཤག་འོ་དེ་འདྲ་སོང་ཙང་ད་ཅིག་ག་ལ་ད་དེའི་གང་ལྟར་དཀའ་ངལ་དེ་ལ་ཅིག་ གཡོ་ཐུབ་པའི་ཡང་མ་གང་ལྟར་དེའི་གང་ལྟར་ཉེན་ཁ་དེ་ལ་ཕར་གང་ལྟར་ད་ཅིག་ཁ་གཏད་ཅིག་བཅག་ཡ་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཅིག་འགྲོ་སོང་མང་པོ་བཏང་ཡིན་ལབ་རེད། ད་དེ་དཔེར་ན་མེག་རོན་ཁོ་རང་དེ་འདྲ་ཧྥ་རན་སི་སྲིད་འཛིན་དང་པོ་ཆགས་སྐབས་སུ་ཕལ་ཆེར་2017་རེད་འདུག་དེའི་སྐབས་སུ་ཧྥ་རན་སི་དེ་རེད་ད་ཅིག་བདེ་སྲུང་གི་འགྲོ་སོང་དེ་ཕལ་ཆེར་ཐེར་འབུམ་32་རེད་འདུག་བ། ད་2020་ཐེར་འབུམ་70་ལ་ཡི་སྐབས་སུ་རྦད་དེ་ཌ་བལ་ཁོ་རང་སྤར་བ་རྦད་དེ་ཞེ་པོ་མང་པོ་སྤར་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་ཅིག་ཧྥ་རན་སི་ཡང་མ་གང་ལྟར་ད་ཅིག་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་ཕའི་སྲིད་ཇུས་ལོགས་ཀ་ཡང་མ་གང་ལྟར་ད་ཅིག་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད་དེ་རེད། གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར་མེག་རོན་གྱི་ལྟ་སྟངས་དེ་ག་རེ་ཟེར་ན། ད་གང་ལྟར་ཡུ་རོབ་ལབ་མཁན་ཁོ་རང་ནང་ལ་ད་ཅིག་གང་ལྟར་ཅིག་རང་དབང་གི་ད་ཅིག་དམག་མི་ཅིག་དགོས་ཀྱི་ཡོད་བ། ཡང་མ་གང་ལྟར་ཡུ་རོབ་ཁོ་རང་དེ་ཡུ་རོབ་ཁོ་རང་ལ་བརྟེན་གང་ལྟར་ཅིག་བརྟེན་ཐུབ་པ། ཡང་མ་གང་ལྟར་ཅིག་ཡུ་རོབ་ཀྱི་སྲུང་སྐྱོབ་དེ་ཡུ་རོབ་ཁོ་རང་གིས་བྱེད་ཐུབ་ཀྱི་ཡོད་དེ་རེད། གང་ལྟར་ཕའི་ཁོ་ཡི་བསམ་ཚུལ་དེ་རེད། ལྟ་སྟངས་ཡོད། ད་དེ་ལྟ་སྟངས་ཡོང་ནང་དེ་ད་ཅིག་ཡུ་རོབ་ཁོ་རང་སྲུང་སྐྱོབ་ཆེད་དུ་ལ་ཡུ་རོབ་ཁོ་རང་གིས་འགྲོ་སོང་བཏང་དགོས་རེད་བ། རེད་བ། འདི་འགྲོ་སོང་བཏང་སོང་ལ་ད་དཔེར་ན་ཧྥ་རན་སི་འདྲ་ཆ་བཞག་པ་ན་ད་ཅིག་སྔོན་མ་ལོ་རྒྱུས་སྒང་ལ་ཡིན་ན་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཡུ་རོབ་ནང་ལ་དེ་སྟོབས་ཆེ་གྲས་དེ་རེད་བ། དཔེར་ན་སྔོན་མ་ལོ་རྒྱུས་ལ་ལྟ་ན་ད་རྦད་དེ་ཧྥ་རན་སི་ལབ་མཁན་དེ་ད་ཡང་འཛམ་གླིང་ནང་ལ་དམག་གི་སྟོབས་ཆེ་ཤོས་ཤིག་རེད་བ། ད་རྦད་དེ་ཧྥ་རན་སི་གིས་ག་ལ་གང་འཚམ་དབང་བསྒྱུར་བྱས་རེད་བ། དཔེར་ན་ཧྥ་རན་སི་གི་ད་ཅིག་དམག་དཔོན་ཡིན་ན་མིན་ན་ནེ་པོ་ལིན་ལབ་མཁན་དེ་དཔེ་སྐད་གྲགས་ཆེ་བོ་རེད་བ། འོ་དེར་སོང་ཙང་ཁོ་ཡུ་རོབ་ནང་ལ་ཧྥ་རན་སི་ཁོ་རང་དུས་སུ་ལོགས་ཀ་སོང་ཙང་ད་ལྟའི་ཆར་ལ་ད་ཅིག་གང་ལྟར་ཡུ་རོབ་ཅིག་བདེ་སྲུང་སྲུང་སྐྱོབ་བྱེད་ཅིག་འགན་ཞིག་འཁུར་ཡས་སོ་ཡང་དེ་ཚོ་གང་ལ་སྣེ་ཁྲིད་ཆེད་དུ་ཨ་ནི་མེག་རོན་དེ་འདྲ་འདྲ་བོ་བྱེད་ཀྱི་མེད་ཟེར་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ཁ་ཟེར་དེ་དེ་འདྲ་མེག་རོན་གྱི་ལྟ་སྟངས་དང་རྡོག་རྡོག་གང་ལྟར་ད་ཅིག་དང་པོ་དེ་ལ་ར་ཤི་ཡ་ལ་བརྟེན་ཡས་མ་གང་ལྟར་ར་ཤི་ཡའི་དཀའ་ངལ་དེ་ཡས་ཡིན་པ་རེད་བ། ད་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡ་ང་ཚོ་ཡུཀ་རེན་བཙན་འཛུལ་བྱས་པ་ནས་བཟུང་བྱས་ར་ཤི་ཡ་དེ་གང་ལྟར་ཡུ་རོབ་ལ་ཞེ་པོ་ཉེན་ཁ་ཆགས་འདུག་བ། རེད་བ། དེ་གི་མཉམ་དུ་ར་ཤི་ཡའི་ཉེན་ཁ་ཡོད་པ་ནང་ད་ཡི་ད་ཅིག་ར་ཤི་ཡའི་ཉེན་ཁ་དེ་བཀག་ཡ་ལ་ཨ་ནི་ཨ་རི་གིས་ན་ད་ཡུ་རོབ་སྲུང་སྐྱོབ་བྱས་ཡུ་རོབ་ལ་གང་ལྟར་ཅིག་རྒྱབ་སྐྱོར་བྱས་ལབ་མཁན་དེ་ད་ལྟའི་ཆ་ལ་དྲི་བ་ཆེན་པོ་ཞེ་པོ་རེད་འདུག་བ། ད་ཡང་ད་སྔོན་མ་ལོ་རྒྱུས་ལ་ད་གང་ལྟར་ལོ་རྒྱུས་ལ་ད་ཨ་རིས་རྒྱབ་སྐྱོར་ཞེ་པོ་བྱས་རེད། དེ་ནས་ད་ལྟ་ཚེ་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་དེ་འདྲ་རེད་མི་འདུག་བ། གང་ལྟར་ཁེ་བཟང་ཅིག་མེད། གང་ལྟར་ཕེ་ད་ཅིག་གང་ལྟར་ཅིག་རག་གི་མེད་ན་ལས་སླ་བོ་རོགས་པ་བྱས། མཐུན་ཕྱོགས་རྒྱལ་ཁབ་མོ་ག་རེ་མོ་ག་རེ་མོ་ག་རེ་ཡིན་པ་ན་ལས་སླ་རོགས་པ་བྱས་རེད་མི་འདུག་འོ་དེར་སོང་ཙང་ད་བསམ་བློ་གཉིས་པ་ཅིག་མ་བཏང་ན་ཆགས་ཡོད་རེད་བ། དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་མེག་རོན་ངོས་ནས་དེ་འདྲའི་གང་ལྟར་ཕེ་ཐག་གཅོད་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་སྤྱིར་བཏང་ད་ཧྥ་རན་སི་འདྲ་བོ་ཆ་བཞག་པ་ན་ཡུ་རོབ་ནང་ལ་ཁ་ལོ་ད་ཅིག་དཔེར་ན་དམག་གི་སྟོབས་ཆེ་དང་མ་ཆེ་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཅིག་ཧྥ་རན་སི་ཆགས་ཡོད་རེད་བ། རེད་བ། ཨ་ནི་འདི་རྡུལ་ཕྲན་མཚོན་ཆ་ཡོད་པ་ཙམ་མ་ཡིན་པར་ད་ཁ་སང་དུ་མེག་རོན་དང་དེ་འདྲ་དེ་ཀའི་སི་ཊར་མར་ཁོ་ཚོ་གི་འཆར་གཞི་ག་རེ་བཏོན་ཟེར་ན། ད་ཅིག་དབྱིན་ཇི་དང་ཧྥ་རན་སི་གི་རྡུལ་ཕྲན་མཚོན་ཆ་ངོས་ནས་ཡུ་རོབ་སྲུང་སྐྱོབ་བྱེད་སྐད་ཆ་བཤད་ཀྱི་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁོང་ཚོ་ཕའི་འགན་ཁུར་སྣེ་ཁྲིད་ཐབས་ཤིག་བཏིང་ཡོད་རེད་བ། འོ་དེ་འདྲ་དེ་ལ་གཞིགས་བྱས་ད་གང་ལྟར་དེ་ཅལ་མེག་རོན་གང་དེ་འདྲ་གི་འཆར་གཞི་ཞིག་བཏིང་གི་མེད་རེད་བསམ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཧྥ་རན་སི་གི་དེ་འདྲའི་འགྲོ་སོང་ཅིག་པ་རེད་ཙམ་མ་ཡིན་པ་ད་སྤྱིར་བཏང་ཁ་སང་དུ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་ཚོགས་མི་ངོས་ནས་ག་ད་ཅིག་བདེ་སྲུང་སྐོར་ལ་འགྲོ་སོང་དེ་ཞེ་པོ་སྤར་ཡ་ཡིན་པའི་ཁས་ལེན་བྱས་རེད་བ། ད་དེ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཁོང་ཚོ་ལ་ཕེ་ད་ཅིག་ཆ་རྐྱེན་ག་རེ་བཏོན་ཟེར་ན། ད་དེ་ད་ཁོང་ཚོ་འགྲོ་སོང་སྒང་ལ་ད་སོ་སོ་ལོ་རེ་གི་དཔལ་འབྱོར་ཡོང་འབབ་ནི་5%་བཏང་དགོས་ཡོད་དེ་རེད། གང་ལྟར་ཕེ་ཆ་རྐྱེན་བཏོན་རེད་བ། ད་དེ་བཏོན་པ་ནང་ད་དེ་གང་ལྟར་ཁོང་ཚོ་ཡིས་བཏང་ཡ་ཡིན་པའི་ཁས་ལེན་བྱས་རེད་བ། འོ་ད་སོང་ད་ཁ་སང་དུ་ནེ་ཊོ་ཡུ་རོབ་ནང་ལ་ཡོད་ནེ་ཊོ་ཚོགས་མི་ངོས་ནས་དེ་འདྲའི་ཁས་ལེན་བྱས་པ་ནང་ད་ལྟའི་ཆར་ཧྥ་རན་སི་ངོས་ནས་ད་གང་ལྟར་ད་སྒོ་ཞེ་པོ་ཅིག་ཕྱེ་ཡིན་པ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་རེད། ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་སུ་ག་ཚད་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་འདྲ་བཟོ་ཚར་ན་ཚང་མས་ཅིག་ག་སྐོར་བྱེད་ན། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།